ཁམས་བཟང་། ཁ་སང་བརྙན་ཐུང་གཉིས་བླུགས་ཡོད་པ། སྐད་ཡག་པོ་མི་འདུག་ཟེར། གོ་མི་འདུག་གསུངས་འདུག་པ་ཅིག་ཟ་ད་རྒན་མཉམ་དུ། ཡ་ཡ་ཚེ་རིང་ཡ་ཡ། ཡ་ཡ་ཐིག་ཆེན་ཚོ་ལོན་དུ་ནི་མེ་ཚེ་རིང་ཡ་མོ། ལྷན་རྒྱས་ཚོ་ཞོགས་པ་བདེ་ལེགས། བཞུགས་སྒར་རྡ་རམ་ས་ལ་ནས་ཞོགས་པའི་འཚམས་འདྲི་ཞུ་ཡི་འདུག་ད་ཅི་སྐོར་ར་འགྲོ་བསྡད་འདུག་དགོང་དག་གཉིད་མ་ཤོར་ན་ཡག་སོང་དེ་རིང་། གནམ་གཤིས་ཡག་ལ་ཆར་མ་བཏང་ན་ཡག་ཤོས་ཤག་ང་ཚོ་རྡ་རམ་ས་ལ་ཚལ་ཡག་པོ་ཞུ་དང་། ཞིམ་མདོག་ཁ་ཞུ་དང་། དེ་ཞོགས་ཇ་དཔེ་ཡག་པོ་འདུག་ད། གོང་ཁེ་པོ་ཆེ་གཙང་མ་ཆེ། གླིང་སྐོར་འགྲོ་སའི་ལམ་ཁ་དེ་འདུག་སྔོན་མ་ང་ལེན་པ་ཇོ་ལགས་མཉམ་དུ་དཔེ་ཡག་པོ་འདུག་དེ་པུ་རི་དགོས་ན་པུ་རི་འདུག་ད་ཅི་ཡོང་ཆ་འདུག་ཅི་ནི་མེད་སྐྱོ་ཅི་ནི་ཡོད་སྐྱོ། སི་པན། ནི་སྒོ་ང་བཙོས་སྐྱོ་དང་སྒོ་ང་བརྔོས་སྐྱོ་དང་ཚང་མ་འདུག་ཚ་པོ་ཚ་པོ། ནང་བཟོས་སྐྱོ་དང་གཅིག་པ་རེད་ཤག་ཟ་ཁང་དེ། ཁྱི་ཅིག་ལྟ་དེ་ཞུ། ཟོམ་འདུག་གེ་ཟ། དེ་བཀྲུ། ན་ཚོ་དེ་སྣེ་མ་ལས་སུ་ཞིག་ཏོ། སྐལ་བཟང་གསོལ་ཐབ་ལ་ཡག་པོ་འདུག་ད་ཞོགས་ཀས་ཁ་ལག་སྔོན་མ་ངས་ང་དང་ཇོ་ལགས་ང་གཉིས་མཉམ་དུ་ཅིག་ལེན་པ། ཐེངས་གཉིས་པ་ལེན་ཡིན། ཞོགས་ཇ། ཞོགས་ཟས། ཆུ་ཚོད་ཡག་པོ་ཞིག་འདུག་ཆུ་ཚོད་11་མ་གཞི་11་བར་དུ་ཡོད་རེད་གསུང་གི། ཆུང་ཆུང་བྱས་ཁ་ལག་ཞིམ་པོ་འདུག་གཙང་མ་གཙང་མ། སྔོན་མ་ང་ཚོ་སུ་ཇ་སློབ་གྲྭ་འགྲོ་དུས་བིར་སློབ་གྲྭ་ལ། དེ་འདྲའི་དཔེ་མང་པོ་རྒྱ་ལྕང་མའི་སྒང་ལ། ང་ཚོ་གྲོགས་མོ་ཚོ་འདི་ཟ་བྱས་རྡོ་སྒང་ལ་གཞས་འཁྲབ་བྱས་འདི་དྲན་སོང་། འདི་འདྲའི་ལྐོག་བྱས་དངུལ་ཡོད་མ་ར་སྙིང་རྗེ། ཟ་ཡོད་ན་མེད་ན་འདིར་ད། ད་ལྟ་བེའུ་གི་ལྐོག་ནས་གཡུག་ཤི། སྔོན་མ་སློབ་གྲྭ་ཡོད་དུས་རྔན་པ་ཡོད་ན་མེད་ན། ལྕང་མའི་སྒང་ནས་ལྐོག་ནས་ཁ་ནག་རྐྱང་ཆགས་འདི་ཟ་ན། འདི་ད་ལྟ་ཟ་ད་ཤི་བེའུ་གི་གཡུག་དོ། ཨ་ཡོ་ཤི། གླིང་སྐོར་འགྲོ་གི་འདུག་ཁོ་ན་ཚོ། ཨོ་ད་བེའུ་སྐད་གྲགས་ཆེན་པོ་དེ་ཚོ་བསྡད་འདུག་ད། གཞས་ཤིག་ཁ་པར་ཕོག་མ་ར། མ་བའི་གཞས་ཤིག་མན་པེ་མེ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 ། རྒན་གསོ་ཨ་ལས་སོ། ཚ་ཚ། མྱ་ངན་མཆོད་རྟེན། Just leave one. Just leave. རྨོ་ལགས་ཕ་ཡུལ་ག་ནས་རེད། ལ་ཚོང་རེད། ཨ་ལེ། ག་དུས་ཕེབས་ཡིན་རྒྱ་གར། རྒྱ་གར་ནང་དུས་འཁོར་དབང་ཆེན་གནང་དུས་ལྷོ་ཕྱོགས་དུས་འཁོར་དབང་ཆེན་གནང་དུས་ཕེབས་རྒྱུ་རེད། ཨ་ལེ་ལེ། ལོ་ལྔ་གི་པ་སེ་རེད། དེ་རིང་པ་སེ་ཁྱེར་འགྲོ་ང་རྐང་པ་ན་འགྲོ་ཐུབ་མ་སོང་། ང་འགྲོ་ཐུབ་མ་སོང་། དེ་ནས་ལྷག་དུ་རེད། ཨོ་ཨ་བུ་མ་སོང་། དཀོན་མཆོག་ཤེས་ད་རྒྱ་ཡི་ཡིན་ན་བི་ཚོ་རྒྱ་ཚུལ་འདི་ཡང་ཡག་པོ་རེད་ཟེར། ད་དཀོན་མཆོག་མ་ཤེས་དཀོན་མཆོག་ཡག་པོ་ཐོན་རོགས་ཟེར། ཚེ་རིང་རྒྱུ་རྨོ་ལགས་ག་པར་བཞུགས་ཡོད་ད་ནི། ངའི་ཕ་ཤུལ་རྒྱ་གར་ཁང་པ་ནས་འདུག་རྒྱ་གར་ཁང་པ་གཅིག་འདི་ནི་ས། རྒྱ་གར་ཁང་པ་ས་ལ་སྤྲད་ནས་ཆུ་བ་འབུད་རེད། རླངས་པ་ཆགས་སོང་། འདམ་ཆུ་ཐོན་སོང་། དེའི་གོས་ལོག་རྡོ་དཀར་སོང་རླངས་པ་ཆགས་རྒས་སོང་བ་མི་ཐུབ་སོ་སོང་། དེའི་མ་འོ་རྒྱུ་སྤུ་གི་ཅི་ལྟར་ནང་བསྡད་ཤི་ཤི་པོ་འདུག་སྐོར་ར་འགྲོ་ས་དེ་ལྟར་ཡག་པོ་འདུག་ཡ་ཡ་ཚེ་རིང་རྨོ་ལགས་ལྟ་རྟོག་བྱེད་མཁན་ཡོད་རེད། ད་ལྟོ་ཟ་ཉིན་གཅིག་ད་དེ་ཆོས་སྡེ་ལས་ཁུངས་ཆོས་ལ་བཙུན་མའི་ལས་ཁུངས་ནང་པེ་ཤ་གནང་སྦྱིན་གྱི་འདུག་གོ། དེ་གི་ ཕ་ཤོག་དེ་རུ་ཕོ་ཁྱེད་གཉིས་ཀྱི་འདུག་ལགས་ལགས་སོ། སྐུ་ཞབས་ཀྱི་སྤོ་སོང་དེ་མ། ཁོང་པ་སྤོ་སོང་དེ། མོ་5200་སྤྲད་དེ། ཁང་ལ་རེད། ཁང་ལ། ཁོང་པ་ཡག་པོ་འདུག་ཚེ་རིང་རྒྱུ་ཡ་ཡ། མོ་མོ་ཁ་པང་འདྲ་ཡོད། ཁ་པང་འདྲ་ཡོད་དེ་ཁ་པང་། མོ་མོ་ཁ་པང་འདྲ་ཡོད། མི་ལ་ལས་ཤིག་ལེབ་ཅི་ཞིག་མ་ཨ་ཇི་མ། ལོ་མོ་མོ། མོ་མོ་མཚན་ག་རེ། སྒྲོན་དཀར། མོ་མོ་སྒྲོན་དཀར། ཨོ་སྒྲོན་དཀར། ངའི་རྨོ་ལགས་ཆེན། ཨ་ནི་ཨོ་སྒྲོན་དཀར། རྨོ་ལགས་ཧོ། ཡ་ཚེ་རིང་ཨོ། ཡ་ཡ་ཚེ་རིང་ཡ་ཡ་ཧོ། ཡ་མོ་ཤོ་ཨ། ཡ་ཡ་ཐིག་ཆེན་ཤོ་ཨ་ལོ་འདི་ནི་མེ་ཚེ་རིང་ཡ་ཨ་མོ། ཨོ་ཁོ་ན་ཚོ་དེ་རྨོ་ལགས་བྱས་སོང་ང་རང་རྨོ་ལགས་བྱས་ཉར་བྱས་སོང་། ནི། ང་རང་བག་གི་ནང་ལ་པེ་ཤ་ཏིས་ཞུ་དུས་རྨོ་ལགས་ཕུལ་ཡིན་པ། དེ་སང་གོ་སྐབས་དཔེ་རྐྱང་རེད་པ། ནི། རྨོ་ལགས་རྒན་གོག་རྒན་གོག་ཞིག་བོད་ནས་ཕེབས་རྒྱུ་ཞིག་ལི་ཐང་ཞིག་ཁམས། སྙིང་རྗེ། ཨ་ཡོ་སེམས་པ་སྐྱོ་སོང་ང་རང་རྨོ་ལགས་ཉི་མ་རྒན་བཅོལ་གནང་བ་ར་རྒྱ་གར་ཕེབས། དེ་དུས་ང་སྤུ་གུ་ཆུང་ཆུང་ར་བྱས་སྣང་བ་ཡོད་མ་རེད་པ་སེམས་ནང་ལ། ཆེ་མོ་ལ། སྐོར་ར་འགྲོ་དུས། ལྷན་རྒྱས་ཚོ་ཁམས་བཟང་། དེ་རིང་ང་ཚོ་སུ་ཇཱ་སློབ་གྲྭ་གཅིག་པ་བུ་མོ་གཅིག་ཐུག་སོང་མཛེས་མ་ཞིག་ངོ་སྤྲོད་ཞིག་གནང་དང་། ཁྱེད་རང་ངོ་སྤྲོད་ཞིག་གནང་། ཏུས་མ་སྐད་བཤད། ཁྱོད་ཨ་མཆོག་ག་ཡ་བ་ད་དེ་ལ་སྐད་བཤད། ཨ་ལེ་བཀྲ་ཤིས་བདེ་ལེགས། ད་སུ་ཇཱ་སློབ་གྲྭ་གཅིག་པ་ཐུག་རེད། སྐྱིད་པོ་བྱུང་། ལྷ་རྗེ་སྐོར་ར་འགྲོ་རེད། ཡག་པོ་ཁྱེད་རང་མིང་ག་རེ། ངའི་མིང་ལ་དྲི་མེད་ཡག་མོ་རེད། ཨ་ནི་ང་ཆུང་དུས་ནས་རྒྱ་གར་ལུང་པ་སླེབས་རེད། ད་རྒྱ་གར་མི་སེར་རེད། ཧེ་མ་ཅིག་པོ་འདྲ་ཞུ་རེད་ང་། ཨོ་མ། དྲི་མེད་འོང་ཐུག་སོང་ད་ང་ཚོ་སུ་ཇཱ་སློབ་གྲྭ་གཅིག་པ་ར། སློབ་གྲྭ་གཅིག་བྱས། ཁྱོད་ང་ལས་ཆེ་མ་རེད་འཛིན་གྲྭ། འཛིན་གྲྭ་ཆེ་མ་རེད་ར་ང་ལས། འཛིན་གྲྭ་ང་གཉིས་འཛིན་གྲྭ་ཨོ་སི་ཕ་ག་ཚ་ག་རེད་ད། ཁྱོད་ཨོ་སི་2། ང་ཨོ་སི་1། ཁྱོད་ང་ལས་གཅིག་མཐོ་ཡིན་བསམ་སོང་། ཉེ་ཧ་ཆ་རེད། ཉེ་ཧ་ཆ་མ་རེད། ཉེ་ཧ་ང་གཉིས་ཆེ། ཉེ་ཧ་གཅིག་མ་རེད། ཉེ་ཧ་གཅིག་མ་རེད། ཁྱོད་ང་ལས་གཅིག་མཐོ་རེད་བསམ་སོང་སློབ་གྲྭ། ང་ཨོ་སི་1་ཁུ་དུ་ར་ཨོ་སི་2་མ་རེད། ཨོ་རེད་རེད་ཅི་རེད། ཁྱོད་ངའི་འདི་ད་རྒན་པར་ད་ཨ་ཅག་ད། རེད་རེད། ང་གཉིས་སྐོར་ར་འགྲོ་འདོད་ཡོད། དྲི་མེད་མོ། ལ་འགའ་སྐྱིད་པོ་དོ། ཨོ་སྐྱིད་པོ་དོ། དྲི་མེད་མོ་ཡུ་ཊུབ་ཡོད་ལ་ས་ག་རེ་མིང་། ཡུ་ཊུབ་ཅི་རེད་ང་ཚོས་དྲི་མེད་མིང་དྲི་མེད་ཡག་མོ་རེད། རེད། ཡུ་ཊུབ། ཨ་ནི་ག་རེ་ག་རེ་བཏུང་ཡོད་རང་ནི། ཡུ་ཊུབ་ད་ག་སེ་ང་ཡུ་ཊུབ་བཟོ་ཡ་ལ་ཡིན་ད་ངོ་མ། ཨ་ནི་མི་གཅིག་ཡུ་ཊུབ་བཟོ་བྱས་སོང་ཨ་ནི་ང་བྱས་སོང་ཨ་ནི་ང་རང་ཡུ་ཊུབ་བཟོས། ཨ་ནི་མི་ལྟ་མཁན་མང་པོ་འདུག་ལས་ཀྱི་འདྲ་བོ་བྲིས་ནས་བྱས། ཨ་ནི་ཚང་ཚ་ད་ག་སེ་སྐད་ཆ་བཤད་བཟོ་ཡོད། གཞས་བཏང་བཟོ་ཡོད། འཁྲབ་ནས་བཟོ་ཡོད། གཞས་འཁྲབ། གཞས་ཡག་པོ་འཁྲབ་གི་ལ་ས་ར། བཏང་བཟོ། ཚང་ཚ་ཨོ་སི་ཡག་པོ་འཁྲབ་རེད། ཨོ་ལྷག་དཀར་འཁྲབ་གི་ཡོད། ལྷག་དཀར་འཁྲབ་རེད། ཚང་ཚ་འཁྲབ་གི་ང་ད་པ་འགྲོ་ཡོད། སུ་འཁྲབ་འཁྲབ་ད་ལྷག་དཀར་ལ། ཨོ་ལགས་སོ། དེ་རིང་ཡང་ལྷག་དཀར་གཟའ་ལྷག་པ་རེད། གཟའ་ལྷག་པ་རེད། དེ་རིང་ལྷག་དཀར་ཟེར། ལྷག་དཀར་ཟེར་ལྷག་དཀར་ཟེར། སྐོར་ར་ཐོ་ར་ང་གཉིས། མི་ཕྱི་རང་སྐོར་ར་ཐོ་སོང་ཡག་པོ་བྱས་བྱུང་། ང་གཉིས་འགྲོ་དེ་སྐོར་ར། རེད་རེད་རེད། རྡ་རམ་ས་ལ་སྐྱིད་པོ་དེ། རྡ་རམ་ས་ལ་སྐྱིད་པོ་དཔེ་ཡོད་རེད། ས་ཆུ་དྲོ་གནམ་གཤིས་དེ་སུ་བ་དེ་ག་དཔེ་སྐྱིད་པོ། ང་ད་ཉི་མ་ཚོང་རྒྱག་དེ་རེད། ཚོང་རྒྱག་པ་ན་ཐང་དེ་ཨ་ནི། དེ་སུ་ཚོ་དེ་ཡང་མི་ཁུ་ཁ་ས་ལ། ཚོང་ཡག་པོ་འགྲོ་དེ། དཔེ་སྐྱིད་པོ་འདུག་ཚོང་ཏི་སི་ཏི་སི་ཡོད་རེད། ད་དེ་སང་ག་རེ་ལ་ཁ་ཚོང་ཁྲང་ཕེ་ན་མ་དེ་ས་ཆ་དེ་ནི་འཁོར་ལོ་རྒྱག་དགོས། ང་ཁྲ་ས་ཚང་མ་མ། ས་ཆ་འོ་མ་རེད་ལ་ས། ཨ་ནི་ང་ཚོ་བུ་མོ་དཔེ་མང་པོ་རེད་དེ་ལང་ཀ་ལ། ཚང་མ་ད་ནང་ལོག་ས་རེད། ད་ང་ཁྲང་ད་ན་བསྟན་ཡ་མེད། དེ་ང་ད་ཁྲང་ཁ་ཚོང་མ་བསྟན་ལེ་རེད། ད་གང་ལ་ཁོམ་པ་ཞིག་འདུག་ཁྱེད་རང་ཕར་བོ་བོ་དང་དེ་ག་ལ་སོང་ལ། ཨ་ནི་ད་ང་བོ་བོ་ཕེ་ན། དེ་མི་འདྲ་བོ་ལ་ཡིན་ད་ག་ཟེར་ན་དེ་ཁོམ་པ་འདྲ་ཕེ་ར་དེ་ན། ཡང་དེ་ཉིད་ཁོ་གྲོ་ས་ན་ཁོམ་པ་ཕེ་གསར་བ་རྒྱག་རེད། ཨ་ནི་ལྕགས་རྩི་འདྲ་བོ་ཅིག་ཅིག་དྲི་མ་འདྲ་ཁ་འདྲ་ཕེ་ཁོམ་པ་ཡག་པོ་མ། ནང་ལ་ཨ་རམ་སི་དེ་གོ་ལི་མི་འགྲོ་སོང་། ཡང་ཚང་ཚ་ཚོང་རྒྱག་གི་མི་བརྩི་ན་ཡང་ཚོང་ཨེན་ཊི་ཞིག་ཚ་ན་མ་ཡོང་པ་ལ་ཡང་ཚོང་རྒྱག་སྲིད་རེད། ཡིན་ནའི་ད་ལྟ་ཁོ་ན་ད་ཚོང་ཡང་ཚོང་རྒྱག་ཡ་རེད། ནང་ལ་ཨ་རམ་སི་དེ་གོ་རེད། ཆུ་ཐོན་དེ་ཞིག་དེ་དྲི་མ་མོ། དེ་ཚོང་ཁང་ཡག་པོ་ཞིག་འདུག་དེ་ལྟ་ག་ལས་འདུག་ཤིང་ཏོག་སྐམ་པོ་ར་ཉོ་ས་ཞིག་ཉོ་སོང་ད། དེ་ཉོ་སོང་། བུ་ལུ་བེ་རི། ཁེ་རན་བེ་རི། ཤིང་ཏོག་སྐམ་པོ། ཆུ་ཆེ་ལ། སོ་ཡ་མིལ་ཅི་ཏོ། མཉམ་པོ་མང་པོ་ཞུ་ཞུ་ཏོ། ཅ་ལག་ཡག་ཞུ་ཏོ། སོ་ཡ་མིལ་གཏོང་དགོས་སོ། དེ་གཉིས་ཀྱི་མི་ཤི་ས་བས་ཅིག་བྲོ་བ་ད་ར་ཨམ་སུ་གྱུར་ཤི། ད་བརྙན་པ་ད་དེ་ད་ཨེམ་ཨེམ་རེད། ཨེམ་ཨེམ། དེ་ཚོང་ཁང་ཡག་པོ་ད། བྷི་རེ་ཌི་ཞིམ་མདོག་ཤ་ཤ། རྒྱ་གར་བག་ལེབ། ག་ནས་དུ་ད་ག་ནས། ཀོ་ཧྥེ་ཡག་པོ་ད་དེ། སྒོར་མོ་20། པ་སྙིང་རྗེ་མོ་ཅིག་ད། དེ་བརྙན་པ་ཞབས་ལུ་ཆབ་ཆབ་བྱས་ལིས། ཉོས་ཚར་ཡིན་ད། སྒོར་མོ་536། ཤིང་ཏོག་སྐམ་པོ་ཉོས་པ། ཨ་ནི་ཁྱི་དངོས་གནས་རེད་ཤག་བསམ་སོང་ད། ཁྱི་རྫུན་མ་རེད། ཚོང་ཁང་དེ་ཡག་པོ་འདུག་ད། ཅ་ལག་དཔེ་མང་། ཚོང་ཁང་གསར་པ་ཡིན་ས་རེད། ནས་མ་འགྲོ་ར་གཙུག་ལག་ཁང་འགྲོ་སོང་། ཇ་འཐུང་ག་ལེན་འདུག་ཇ་ཡག་པོ་ཞིག་འདུག་ཕོར་པ་སྙིང་རྗེ་ཞིག་འདུག་ཇ་འཐུང་ཡག་པོ་ཞིག་འདུག་ཁམས་བཟང་། ཁ་སང་བརྙན་ཐུང་གཉིས་བླུགས་ཡོད་པ། སྐད་ཡག་པོ་མི་འདུག་ཟེར། གོ་མི་འདུག་གསུངས་འདུག་དེ་ཡུ་ཊུབ་ཀྱི་གསར་པ་ཞིག་སླེབས་ཤག་ཕི་ཅར་སི་ལབ་མ་རེད། ཨིན་ཇི་ནང་བཤད་ན། སྐད་བསྒྱུར་ཡས་བྱས་པ། སྐད་ལུང་པ་20་30་ནང་བསྒྱུར་ཡས་བྱས། འོང་དེ་ང་ཚོ་བོད་སྐད་དེ་དེ་ན་མི་འདུག་ཡུ་ཊུབ་ནང་། འོང་དེ་ནི་ཡོང་མི་འདུག་བྱས་ཙང་གུས་མོས་ནི་ཡང་བསྐྱར་བླུགས་བཞག་ཡོད། ཨ་ནི་ང་ཚོས་གསན་གཟིགས་གནང་རོགས་གནང་། སྐད་གསན་མི་འདུག་གསུང་མཁན་ཚོ། ད་ལྟ་ཨག་སུ་ལ་འགྲོ་བསྡད་ཡོད། ཨ་ནི་ང་ཞོ་གླིང་སྐོར་ཕྱིན་པ་ཡིན། ད་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། གནམ་གཤིས་ཡག་དེ་རིང་། ཁྱིམ་ཐོག་ཞུ་ཞུ་དང་། ཨག་སུ་གི་གནམ་གཤིས་ཡག་ཤོས་དེ་ལས་གནམ་གཤིས་ཡུན་ཅུང་། ནས་ཡང་མུ་མཐུད་ཞིག་འགྲོ། ཆུ་ཞིག་འཐུང་སྙིང་བྲོ་སོང་ཨ། ཁ་ཆུ་ད་འདི་ལྷོ་ཕྱོགས་ལ་ཡོད་མ་ར། ཡང་རྒྱ་མཚོའི་མཐའ་ར་ཕྱིན་ན་མི་ཤེས། ཆུ་འདྲ་གོ་ཆེ་ཨམ་ཅོག་ནང་གོ་དེ་སྐྱིད་པོ་ཞིག་ཡོད་ར། ད་རྒྱུན་རིང་པོ་ཕྱིན་ནས་ཨག་སུ་སླེབས་ཡོད། དེ་རྒྱ་གར་མོ་ཊ་ལ་དེ་ཤི། ཨག་སུ་ར་ཡང་ཉི་མ་མེ་གི་ཟ་ཡ་འབྱོར་ད། དེ་ཞིམ་པོར་འབྱོར་དེ་ཟ་སྙིང་བྲོ་སོང་། དེ་རིང་མེ་གི་ཟ་ཡ་ད། སྐྱིད་པོ་ཞིག་འདུག་ལམ་ཁ་ཡག་པོ་འདུག་མོ་ཊ་མང་པོ་མི་འདུག་གོམ་པ་རྒྱག་ས་འདུག་ཨག་སུ་སླེབས་འདུག་ཁྲོམ། ད་ཆུ་ཡོད་མ་རེད་བསམ་སོང་། མི་ཝར་འགྲོ། རི་བབས་ཅིག་འགྲོ་འདོད་ད། དེ་ན་ཆུ་ནང་རྐང་པ་རྒྱུ་བྱས་ན་ལོ་འགྲོ། ཆུ་ཡག་པོ་འདུག་ད་ཆེན་པོ་ཆེ། ཆུ་ཡག་ཆེ་སླེབས་ད། ཆུ་ནང་རྐང་པ། ཆུ་གྲང་མོ་གྲང་མོ་ཆུ། It's cold, right? ཀི་ས་དེ་འདུག་སྟེ། ཨག་སུ་གི་མེ་གི། ཨོ་ཡ་གྲང་མོ། པ་ཞིག་རེད་ས་འདའ། ཨག་སུ་འཁྱག་པ་ཞིག་རེད། ཨག་སུ་འཁྱག་པ་ཞིག་རེད། པ་ཞིག་རེད་ས་ད་རྒན་མཉམ་དུ། དངོས་གནས་དོ་དེ་སྤོ་ལགས་བཙོང་དེ་ཤི། སྒོ་ང་མེད། དྷ་རམ་ས་ལ་དེ་གཟིགས་རོགས་གནང་། སྙིང་རྗེ་མོ་དཔེ་འདུག་གནམ་གཤིས་འདྲ་ཡིན་དེ་ཉིད་འཁྲུག་ད། ཨོ་ད་ང་ཚོ་ལོག་འགྲོ་གི་འདུག་ང་ཡག་ཤོས་ང་ཇོ་ལེན་པ་མ་ཤོ། བློ་གསལ་གླིང་སྐུ་ཞབས་ལགས་བྱས་སོང་། ང་བསྡད་སའི་མགྲོན་ཁང་གི་སྐུ་ཞབས་ལགས་མཉམ་དུ་མར་འགྲོ་དེས། སྐྱིད་པོ་བྱུང་སོང་། དེ་རིང་གནམ་གཤིས་ཡག་ཞིག་འདུག་རྐང་པ་ཆུ་ནང་བརྒྱུད་སྐྱིད་པོ་ཞིག་བྱུང་། རྐང་པ་གྲང་མོ་གྲང་མོ་བྱས། ད་མེག་ལོར་སླེབས་སོང་། ཁོ་ན་ཚོ་མགྲོན་ཁང་འགྲོ། ཞིབ་ཞིབ་འཁྱམས་ད་དེ་རིང་བག་སུལ་སྐྱིད་པོ་བྱུང་སོང་། རྒན་ཁོང་ཚོ་མཇལ་ནས་དགའ་པོ་བྱུང་། བློ་གསལ་གླིང་གི་རྒན་ཁོང་ཚོ། ཚང་མ་ཁམས་བཟང་། ད་ནང་སླེབས་ཚར་སོང་། རྡ་རམ་ས་ལ་གི་ནང་རེད་པ། ད་ཉི་མ་ཁ་ཤས་ཅིག་བློ་གསལ་གླིང་གི་མགྲོན་ཁང་ནང་ལ་ཡུན་ཅུང་ཞིག་དང་སྐྱིད་པོ་ཞེ་པོ་ཅིག་འདུག་དེ་ནས་ཕར་བལྟས་ན། དེ་རིང་ཞོགས་སྔ་པོ་ནས་ཡར་ལངས་བྱས་གླིང་སྐོར་ཕྱིན་པ། གླིང་སྐོར་ཕྱིན། གླིང་སྐོར་དང་པོ་དེ་ང་རང་གཅིག་པོ་ཕྱིན་པ་ཡིན། ནི་གླིང་སྐོར་ཚར་བ་ད་ཕ་གིའི་གན་འཛེགས་བྱས་ཇ་འཐུང་ས་ཞིག་འདུག་ག་འོ་དེ་ཇ་ཞིག་འཐུང་ག་ཕྱིན་པ་ཡིན། དྲེད་མོའི་ཨོ་མོ་བསྡད་ཤག་དྲེད་མོའི་ཨོ་མོ་དེ་འཇིགས་པ་བརྙན་ཐུང་ནང་མིག་ཤེལ་རྒྱབ་མཁན་ཞིག་འདུག་ག་དེ་ང་ཚོ་སྔོན་མ་སུ་ཇཱ་སློབ་གྲྭ་གཅིག་པ་རེད། ང་ལས་འཛིན་གྲྭ་གཅིག་ན་གཉིས་ན་གཅིག་ཆེ་ཡིན་བསམ་སོང་། དྲན་གྱི་མི་འདུག་ཤག་སྔོན་མ་ང་ཚོ་སློབ་གྲྭ་ཡོད་དུས་འཆམ་པོ་བྱུང་ཡོད། ང་དང་སྐད་ཆ་ཞེ་པོ་བཤད་ཅིག་ནང་ཆོས་བཀྲ་ཤིས་བདེ་ལེགས་ལབ་ཅིག་རེད། ང་ཚོ་འཆམ་པོ་ཡོད་སློབ་གྲྭ་འགྲོ་དུས་ནས། ཨ་ནི་ད་ད་ལྟ་སློབ་གྲྭ་ཐོན་བྱས་མོ་རང་སློབ་གྲྭ་འཛིན་གྲྭ་ག་ཚོད་ཕྱིན་ན་ང་དྲན་གྱི་མི་འདུག་ད། ག་ན་མ་ད་སློབ་གྲྭ་ཐོན་བྱས་ང་ཚོ་རྒྱུན་རིང་པོ་ཞིག་ཐུག་ཡོད་མ་རེད་པ། སྔོན་མ་ང་རྡ་རམ་ས་ལ་ཇོ་ལགས་མཉམ་དུ་ཅིག་སླེབས་དུས། ངའི་ཅོ་ཅོ་མཉམ་དུ་ཅིག་སླེབས་དུས་ཐུག་བྱས་སོང་། ང་གཉིས་ཁ་ལག་ཟ་ག་ཅིག་ཕྱིན་པ་དེ་དུས་ནི། དེ་རིང་ཡང་གླིང་སྐོར་ཅིག་ཐུག་སོང་། ནི་སློབ་གྲྭ་གཅིག་པ་སློབ་ཟུར་གཅིག་པ་རེད་པ། ད་སུ་ཇཱ་སློབ་གྲྭ་གཅིག་པ་ཐུག་དུས་ཡང་སེམས་ནང་ལ་དགའ་ཚོར་རེ་ཅིག་བྱས། ང་གཉིས་གཉིས་གླིང་སྐོར་ཡང་བསྐྱར་ཅིག་ཕྱིན། ཨ་ནི་སྐད་ཆ་བཤད། སློབ་གྲྭའི་སྐོར་བཤད། ཕ་ཡུལ་སྐོར་བཤད་བྱས། ཨ་ནི་སྐྱིད་པོ་བྱུང་སོང་ཟེར་བ། དེ་ནས་ཆོས་ལགས་བྱས་སོང་ང་། ཕྱག་འཚལ་ཅིག་ཞུ་ཞུ་ཤག་ང་རའི་རྨོ་ལགས་སྔོན་མ་རྒན་གཅོད་གནང་རྒྱུ་རེད། ཨ་ནི་རྒན་གཅོད་ཟེར་ན་ཨ་ནི་ལགས་གནང་བ་རེད་པ། ད་སྤོ་ལགས་ང་ཚོའི་སྤོ་ལགས་གྲོངས་ཚར་བའི་རྗེས་སུ་རྨོ་ལགས་ཨ་ནི་རྒན་གཅོད་གནང་བ་རེད། ཨ་ནི་ཆུ་བཟང་ལ་ཨ་ནི་གནང་བ་རེད་པ། བར་སྐོར་ནང་ནང་དེ་བཙོང་བྱས། ཨ་ནི་རྒྱ་གར་ལ་ཐེངས་གཅིག་ཕེབས་རེད། དེ་དུས་ང་སྤུ་གུ་ཆུང་ཆུང་ཞིག་སྣང་བ་ར་བྱས། རྨོ་ལགས་ཞབས་ཕྱི་ཞུ་ཡས་དང་ཅི་ཟེར་ཤེས་མ་སོང་ཨ། དེ་དུས་རྡ་རམ་ས་ལ་བཞུགས། ལྷོ་ཕྱོགས་ལ་ཕེབས་བྱས་རེད་ཐེངས་མ་གཅིག་དེ་དུས་དགུང་ལོ་80་ཕེབས་ཚར་བ་རེད། ཨ་ནི་དེ་རིང་རྨོ་ལགས་ཕྱག་སྐུ་ཕྱག་ཕུལ་ནས་བཞུགས་བཞུགས་འདུག་ཕ་གིའི་གཙུག་ལག་ཁང་། གཙུག་ལག་ཁང་མ་རེད། གླིང་སྐོར་ལམ་ཁ་དེ། ཨ་ནི་ང་རའི་རྨོ་ལགས་དྲན་ལྷང་ལྷང་བྱས་སོང་། ད་རྨོ་ལགས་གྲོངས་ཚར་བ་རེད་པ། ད་རྨོ་ལགས་རྒན་གོག་ཨ་ནི་ལགས་ཆོས་ལགས་ཅིག་མཇལ་དུས་ང་རའི་རྨོ་ལགས་དྲན་ལྷང་ལྷང་བྱས་སོང་། ང་ཕ་གི་ནང་ལ་དེང་སང་གུ་གལ་པེ་ལ་སྤྲད་བསྡད་དུས་དངུལ་སིལ་མ་ཡོད་མ་རེད་པ། ཁ་སང་སྦེང་ལོར་ནས་ཏོག་ཙམ་ཅིག་བཏོན་ཡོད་པ། འོ་འདི་ལྷག་སྐྱོ་ཚང་མ་རྨོ་ལགས་ཕུལ་བ་ཡིན། སེམས་པ་ཁྱད་ཆེ་མང་པོ་མེད་དེ་ལས། ཨ་ནི་རྨོ་ལགས་ཞལ་པར་ཨང་གྲངས་ལེན་ཡིན་པ། ཨ་ནི་རྨོ་ལགས་ཤ་ཚ་པོ་ཞིག་འདུག་འོང་རྒྱུར་ཤག་འདི་ནས་ཚུར་སླེབས་རྗེས་ངལ་གསོ་ཏོག་ཙམ་བརྒྱབ་བྱས་བག་ཟུར་ཕྱིན་པ། ང་རང་གཅིག་པོ་ཕྱིན་ཡག་ཤོས། བག་ཟུར་སྔོན་མ་ནས་འགྲོ་སྙིང་བྲོ་སོང་། ད་སྔོན་མ་ང་དང་ཇོ་ལགས་གཅིག་ཐེངས་མ་གཅིག་སླེབས་དུས་འགྲོ་ཡ་རག་མ་སོང་། ཁ་ཆེན་ཞུས་པ་ན་དེ་དུས་གནམ་གཤིས་གྲང་མོ་བྱས། དུས་ཚོད་ཐུང་ཐུང་རེ་བྱས་འགྲོ་ཡ་རག་མ་སོང་། ཨ་ནི་དེ་རིང་ཡིན་གཅིག་མིན་གཅིག་ཅིག་འགྲོ་དགོས་བསམ་སོང་། གནམ་གཤིས་ཡག་པོ་ཞིག་སྟོན་སོང་། ཨ་ནི་གཅིག་ཕྱིན་པ་ཡིན། ང་རང་གཅིག་པོ་ཡར་ཕྱིན་པ། སྐུ་ཞབས་ལགས་འདྲ་མཇལ་རེད་བསམ་སོང་། གནམ་གཤིས་ཡག་པོ་ཡོད་ན་མི་ཚང་མ་ཐོན་ལེ་རེད་པ། ཡག་ཤོས་སྐུ་ཞབས་ལགས་འདྲ་མཇལ་མ་སོང་། མ་ཤོས་ད་ལྟ་བློ་གསལ་གླིང་གི་ཕྱག་ལས་གནང་མཁན་སྐུ་ཞབས་ལགས་ཡོད་པ། ཁོང་ཚོ་མཇལ་སོང་། ཁོང་ཚོ་མཉམ་དུ་མ་ཤོས་ཇ་ཅིག་འཐུང་། ཁོ་ཚོ་ལེ་མོན་སོ་ཌ་དང་མོ་ཇི་ཏོ་རེད། མོ་ཧི་ཏོ་རེད། དེ་མཆོད་སོང་ཨ། ང་མེ་གི་དང་ཇ་ཞིག་འཐུང་། མེ་གི་ཞིག་ཟས་ཇ་ཞིག་འཐུང་བྱས་ཡིན་པ། རྡ་རམ་ས་ལ་ཁ་ལག་ཟ་ཁང་ཁ་ལག་ལས་མེ་གི་ཞིམ་པོ་འདུག་ཁོ་ན་ཚོ་ཟ་ཁང་ཁ་ལག་ཁོ་ན་ཡར་དེ་རིང་སྐུ་ཞབས་ལགས་ཀྱིས་འདི་གསུངས་སོང་། ཐོག་ཁ་ཐབ་ཚང་ཡོད་རེད་ཟེར། ཉི་མ་གཅིག་ལ་སྒོར་མོ་50་རེད་གསུང་གི། ཟ་ཡ་དང་ཚལ་དང་སོ་སོས་ཉོས་ཡིན། གང་ལ་བཟོ་ཡ་ཡོད་རེད་གསུང་གི། འོ་འདི་གཏམ་བཟང་ཅིག་རེད་ཤག་ང་རང་སྔོན་ལ་ཟ་ཁང་ཁ་ལག་ཟ་ས་ཉིན་སྐྱོགས་སྨན་ཁོ་ལངས་སོང་བ་ད། ཟ་སྙིང་ཁོ་འཁྲུངས་འདུག་དམིགས་བསལ་ཤ་མེད་རེད་པ། ཨ་ནི་མཆིལ་པ་རྒྱག་གི་འདུག་ན་གི་འདུག་གོ། འོ་དེ་མེ་གི་ཞིམ་པ་ཟ་ཁང་ཁ་ལག་ལས་ད། ཨ་ནི་འོ་འདུག་བྱས་ནི་ང་ཚོ་མར་མཉམ་དུ་སླེབས་པ་ཡིན། སྐུ་ཞབས་ལགས་མཉམ་དུ་སྐད་བཤད་གི་བཤད་གི་བཤད་གི་དགོན་པའི་སྐོར་དང་སློབ་གྲྭའི་སྐོར་དང་བོད་ཀྱི་སྐོར་དང་ཅེས་བཤད་བྱས། སྤྱིར་བཏང་ང་སྔོན་མ་ནས་ཅིག་དགོན་པ་འགྲོ་སྡོད་དུས་སྐུ་ཞབས་ལགས་རྣམ་པ་ཚོ་མཇལ་དུས་ནི་སེམས་ནང་ལ་དམིགས་བསལ་གྱི་ཚོར་སྣང་དགའ་ཚོར་ཆེན་པོ་ཞིག་འདུག་འོ་དེ་སེམས་ཐག་ཉེ་པོ་རེ་བྱས་སྐུ་ཞབས་ལགས་རྣམ་པ་ཚོ། འོ་འདིར་ཤག་ད་སློབ་གྲྭ་ནས་ཅིག་གུང་སེང་འགྲོ་བསྡད་ཡོད་རེད་པ། དགའ་ལྡན་ལ་རྒན་ལགས་དང་ཇོ་ལགས་ཚོ། འོང་རྒྱ་ཤག་ཨ་ནི་བློ་གསལ་གླིང་། འབྲས་སྤུངས་དགོན་པའི་བློ་གསལ་གླིང་ཇོ་ཁང་ནང་བསྡད་བསྡད་ཡོད། ད་ཐུགས་རྗེ་བཀའ་དྲིན་བཀའ་དྲིན་ཆེན་པོ་རེད་བ། ཡ་མི་ལུང་པ་བསྡད་ས་ཞིག་རག་ནས། ཨ་ནི་འོང་རྒྱ་རེད་ཤག་ཨ་ནི་ད་ལྟ་ཏིས་ནས་མེ་རི་ཀོ་ལགས་དང་ཁོང་ཚོ་སྒོར་གཞས་འཁྲབ་ཀྱི་རེད་ཟེར། རྡ་རམ་ས་ལ་སྒོར་གཞས། ཉི་མ་ང་སླེབས་དུས་ཙམ་པས་ཆར་བབས་སོང་ཨ། ཨ་ནི་སྒོར་གཞས་ལྟ་ག་འགྲོ་ཡ་རག་མ་སོང་། ད་དེ་རིང་ཡིན་གཅིག་མིན་གཅིག་འགྲོ་ཡ་ཡིན་ད། ང་ཐེངས་དང་པོ་འགྲོ་གི་ཡོད་པ་སྒོར་གཞས་ལྟ་ག་ཨ་ནི་སྐད་ཆ་མང་པོ་ཆགས་སོང་རྐུབ་དུས་དེ་ཡང་། ཨ་ནི་ཁྱེད་རང་ཚོའི་གསན་གཟིགས་གནང་བ་ཐུགས་རྗེ་ཆེ། ད་རང་ཞོགས་ཀས་རྨོ་ལགས་མཇལ་དུས་དངོས་གནས་སེམས་པ་ཧ་ཅང་གི་སྐྱོ་སོང་། ཁྱེད་རང་ཚོ་འཁྲིས་ལ་རྨོ་ལགས་དང་པཱ་ལགས་ཨ་མ་ལགས་ཡོད་ན་བྱམས་པོ་གནང་ཡག་པོ་གནང་རེད་པ། མི་ལ་དེ་ཐག་རིང་པོ་བྱས། མི་ལ་དེ་ཅིག་མེད་པ་ཆགས་ཚར་སོང་ན་ཨ་ནི་སོ་སོ་འགྱོད་པ་སྐྱེས་ནས་སྡུག་གྱོང་རེད་པ། ཁྱད་ཁུ་བྱས་ཡོད་མ་རེད། ཡོད་དུས་ཙམ་པས་ཧ་ཧུ་བྱས་ཨ་ནི་སྲི་ཞུ་སྒྲུབ་ན་རེད་པ། བསོད་ནམས་ཆེན་པོ་རེད། ཁྱེད་རང་ཚོ་འཁྲིས་ལ་ཡོད་རྒྱུ་དེ་ཚོ། ང་ཚོ་ནི་ཁྱད་བྱས་མི་འདུག་ནི་མི་གཞན་པ་རྨོ་ལགས་དང་སྤོ་ལགས་ཐུག་དུས་སེམས་ནང་སྐྱོ་ལྷང་ལྷང་རེ་བྱས་ནི་མིག་ཆུ་ར་ཞིག་བཏང་བྱས་དེ་གཞན་པ་ཁྱད་བྱས་མི་འདུག་ཨ། འོ་འདྲ་རེད། རྡ་རམ་ས་ལ་སྐྱིད་པོ་འདུག་ནི་ཁོ་ར། ཨོ་སི་དེ་ད་བདུན་ཕྲག་གཅིག་གཉིས་ཤིག་ད་རེད། མདང་དགོང་ད་ཕར་ལོག་ཡའི་གནམ་གྲུ་པ་ཉོས་ཚར་ཡིན། ཚེས་པ་17བར་དུ་བསྡད་ཡིན། ཚེས་པ་17ང་ཕར་ལོག་འགྲོ་ཡིན། སྦེང་ལོར་ནས་ཅན་དི་གྷར། ཅན་དི་གྷར་ནས་མ་རེད་མ་རེད། རྡ་རམ་ས་ལ་ནས་ཅན་དི་གྷར། ཅན་དི་གྷར་ནས་སྦེང་ལོར། ལྡི་ལི་འགྲོ་མོ་བྱས། གཞན་པ་ཁ་སང་མོ་ཊ་ནང་ཨ་མོ་གཅིག་ན་སོང་གཅིག་ན་སོང་ཀུན་གཅིག་ག་ཁེངས། ངའི་འཁྲིས་དེ་ངའི་ཨ་ཅག་ཞིག་དང་ཞེ་མེར་བརྒྱབ་ཡོད། སྙིང་རྗེ། ཁོང་དག་ལ་ཞུ་ཡ་ཡིན། སྤྱི་སྤྱོད་རླངས་འཁོར་ནང་བ་སི་ནང་ལ། ང་སྐྱོ་ན་འདི་ཕྱི་ཐུམ་འདུག་ཨ། ནི་དག་རེད་ཤག་ནི་དག་རེད། སེམས་ཅན་ནང་གོ་ནི་ང་ལྷག་དཀར་ཞེས་ཁྲག་པ་ཁྲག་པ་ནི་ལྟ་ག་འགྲོ་ཡིན། མེ་རི་ཀོ་མཛེས་མ་ལ་མཇལ་ག་འགྲོ་ཡིན། བཱའི་བཱའི། སེམས་ཅན་ནང་གོ།